ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུས་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་བཞིན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འཇིགས་སུ་རུང་བའི་མཚོན་ཆ་དེ་འདྲ་ཨི་རན་ནང་ལོགས་ལ་གཏོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་15་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཨི་རན་ནང་ལོགས་ལ་འཇིགས་སུ་རུང་བའི་མཚོན་ཆ་དེ་འདྲས་གཏོང་གི་ཡོད་པའི་གི་ཆི་ཟེར་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་མཚོན་ཆ་འདི་ལ་ཡོངས་གྲགས་ཀྱི་ཐོག་ནས་DF-17ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་དེ་ཁོ་ཕར་རིང་པོ་ཞིག་ལབ་པ་ཡིན་ན། ཏོང་ཧྥན་ཡང་ན་ཌོ་ཧྥན་17ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་འབར་མདེལ་རིགས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་སྙན་ཐོ་ཐོན་པ་ལྟ་བ་ཡིན་ན། གནས་ཚུལ་དེ་འདྲ་གི་རིགས་ཧ་ཅང་གི་གསང་བ་ཆེན་པོ་ཡིན་པ་ཡིན་ན་ཀྱང་ད། ཁོ་ད་ལྟ་ཆི་ཟེར་གི་རེད་ཀྱི་གནས་ཚུལ་དེ་འདྲ་གི་ཐོག་ལ་རྟོག་ཞིབ་བྱེད་མཁན་འགའ་གིས་ཤེས་རྟོགས་བྱུང་བ་ལྟ་བ་ཡིན་ན། ཨ་ནི་དེ་འདྲས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨི་རན་ནང་ལོགས་ལ་གཏོང་གི་ཡོད་པ་དང་། ཨ་ནི་འགའ་ཡིན་ན་ཨི་རན་ནང་ལོགས་ལ་ད་སླེབས་ཟིན་པ་ཡང་ན་ཨི་རན་ལ་རག་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་འཇིགས་སུ་རུང་བའི་མཚོན་ཆ་ཟེར་ཡོང་དུས་འདིའི་གི་ཁྱད་ཆོས་འདྲ་འགའ་ལབ་པ་ཡིན་ན། ད་དང་པོ་དེ་འདི་འདྲ་ཡིན་ན། ཧ་ཅང་གི་འབར་མདེལ་ནང་ལོགས་ནས་འཇིགས་སུ་རུང་བའི་གི་གྲས་Hypersonic Missile་ལབ་ཡ་ཅིག་རེད་བ། ད་དེ་འདྲ་གི་རིགས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཅིག་རེད་བསྡད་ཤག་གཉིས་པ་འདི་འདྲ་ཡིན་ན་ད་འདིའི་མཚོན་ཆ་འདི་གི་རིགས་འདྲ་ཡིན་ན། ཨ་ནི་ཅིག་རྒྱལ་ཁབ་གཞན་པ་ལ་རྒྱག་ཡོང་དུས་བཀག་སྡོམ་བྱེད་རྒྱུ་དེ་ཚོ་ཟེར་ཡ་དེ་ཧ་ལས་པ་གི་ཁག་པོ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ནུས་པ་ཡོད་མཁན། དེ་ནས་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད་འདི་འདྲ་ཡིན་ན། ག་རེ་ལབ་དགོས་རེད་ཀྱི། ད་གྲངས་ཀ་ཉུང་ཉུང་ཅིག་མ་གཏོགས་ཨ་ནི་ཅིག་མེད་པ་ཡིན་ན་ཀྱང་ཧ་ལས་པ་གི་དགེ་མཚན་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བྱས་ཙང་ཚ་བོ་ཅིག་ཡོད་པའི་ཁྱེད་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་འདི་འདྲ་ཡིན་ན་ད་ཧ་ལས་པ་གི་རྒྱང་ཐག་རིང་པོ་རིང་ཤོས་ཀྱི་གྲས་ལ་འགྲོ་ཐུབ་ཡག་གི་འབར་མདེལ་གྱི་རིགས་ཟེར་གྱི་long range་ལབ་ཡ་ད་དེ་འདྲ་གི་ཡིན་པ། དཔེ་འདྲ་ཆ་བཞག་ན་ད་ཨི་རན་ནང་ལོགས་འདི་བཏང་ཡོད་པའི་དབང་དུ་བཏང་བ་ཡིན་ན་ད་ལྟ་གི་གནས་ཚུལ་སྤེལ་བ་ནང་བཞིན། ཨ་ནི་འདིའི་གི་ཨ་མི་རི་ཀ་གི་ད་དམག་གི་མ་སྒར་མང་པོ་ཅིག་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ད་ལྟ་ཨི་རན་གི་ཁྱིམ་མཚེས་མང་པོ་ནང་ལོགས་ཡོད་དེ་དུས་དེ་ཚོ་ལ་རྒྱབ་རྒྱུ་དང་ཐེ་ཚོམ་རྩ་བ་ཉིད་ནས་མེད་པ། དེ་མ་ཟད་པའི་གི་ནི་མཚོ་ཐོག་ཏུ་དེ་ཚོ་གི་ལ་ཨ་མི་རི་ཀ་གི་གྲུ་གཟིངས་ཡོད་དེ་བའི་དེ་འདྲ་གི་ཐོག་ལ་ཡིན་ན་དེ་བཞིན་གི་ནི་ཅིག་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡ་གི་ཧ་ལས་པ་གི་འཇིགས་སུ་རུང་བ་ཡིན་པ་ཟེར་གི་རེད་བ། གང་ལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ་ཨ་ནི་ཅིག་མཚོན་ཆ་འདི་འདྲ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོན་ཆ་ནང་ལོགས་ནས་སྔོན་ཐོན་ཆེ་ཤོས་ཀྱི་གྲས། ཡང་ན་གསར་ཤོས་ཀྱི་གྲས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ཨ་ནི་འདི་གི་མགྱོགས་ཚད་ཅིག་ཡོད་རེད་བ། ད་འབར་མདེལ་ཅི་འདྲ་ཡིན་ན་ཁོ་རང་ཚོ་གི་ཆུ་ཚོད་རེ་རེ་ནང་ལོགས་ནས་མགྱོགས་ཚད་ག་ཚད་འགྲོ་ཐུབ་ཀྱི་ཡོད་མེད་ཟེར་རྒྱུ་དེ་འདྲ་གི་ཡོད་ནི་ལ་མ་རེད། ད་དེ་གཙོ་བོ་ཡིན་ན་ཆི་ཟེར་གི་རེད་ཀྱི་རྩིས་རིག་ཐོག་ནས་འགྲོ་རྒྱུ་ཡོད་བསྡད་པ་དེ་ཡིན་དུས་ཙམ་པ་འདི་གི་མགྱོགས་ཚད་འདྲ་དེ་ཡིན་ན་དཔེ་མི་སྲིད་ཀྱི་མྱུར་མོ་དྲང་མོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ་ད་འདི་གི་དེང་རབས་ནང་གྲགས་ཆེ་བའི་གི་མཚོན་ཆ་དཔེ་འདྲ་ཆ་བཞག་ན་CIBM་ལབ་ཡ་ཅིག་ཡོད་རེད་བ། ད་དེ་འདྲ་ཡིན་ན་Counter Internal Ballistic Missile་དེ་འདྲ་ཅིག་ལབ་ཡིན་བསམ་ཞིག་ད་དེ་འདྲ་ཡིན་ན་གོ་དོན་ཁོ་རང་ག་རེ་སྟོན་གི་ཡོད་རེད་ཟེར་ན་འདི་གི་འཛམ་གླིང་ནང་ལོགས་གླིང་ཕྲན་གླིང་ཕྲན་བརྒྱུད་ནས་རྒྱབ་ཐུབ་ཡ་གི་དེ་འདྲ་གི་རྒྱང་ཐག་རིང་པོ་འགྲོ་ཐུབ་ཡ་གི་འབར་མདེལ་ཞེ་ན་ཚ་བོ་དེ་འདྲ་བརྩི་བསྡད་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་གི་རིགས་འདྲ་ཡིན་ན་ཨ་ནི་ཅིག་ཕར་ཁ་རྒྱབ་ཐུབ་ཡ་གི་དམིགས་བསལ་གྱི་ནུས་པ་ཡོད་དེ་ཉིད་ཀྱི་འབར་མདེལ་ཞེ་ན་ཚ་བོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་དེ་འདྲ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་ཨི་རན་ནང་ལོགས་གཏོང་གི་ཡོད་པ་འགའ་འདྲ་ཡིན་ན་ཨི་རན་ལ་རག་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ག་རེ་བྱས་ནས་གཏོང་གི་ཡོད་རེད། དེ་ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེའི་གི་ཐོག་དང་ནི་དེ་གཏོང་བ་ཡིན་ན་དེའི་གི་ད་མཇུག་འབྲས་འདྲ་ག་འདྲ་རེད་ཆགས་འདུག་ཟེར་དུས་ཙམ་པ་ད་དེ་ལ་གནས་ཚུལ་མང་པོ་འདྲ་ཅིག་ཡོད་པ། དཔེ་འདྲ་ཆ་བཞག་ན་ད་དེ་གཏོང་ཡ་གཙོ་བོ་དེ་འདྲ་ཡིན་ན་ད་ང་ཚོ་ཤེས་གསལ་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་འདི་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་རོགས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་བསྡད་པ། གཉིས་པ་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨི་རན་དེ་ཚོ་ཡིན་ན་ཨ་ནི་ཅིག་རང་བཞིན་གྱི་འབྲེལ་བ་ཆེན་པོ་ཅིག་རེད་བསྡད་པ་མ་ཟད་ཁོང་ཚོ་མཐུན་ཕྱོགས་རྒྱལ་ཁབ་ཅིག་ད་འཛམ་གླིང་ནང་ལོགས་དེ་རིང་ཁ་སང་སྒེར་གཅོད་ཀྱི་ལམ་ཁ་ནང་འགྲོ་བསྡད་པའི་གི་དམིགས་བསལ་གྱི་མཐུན་ཕྱོགས་རྒྱལ་ཁབ་ཆེ་ཤོས་ཀྱི་བཞི་འདྲ་ཅིག་བརྩིས་པ་ཡིན་ན། ད་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨི་རན་དང་། དེ་ནས་ཡར་བརྩིས་ན། ད་བྱང་ཀོ་རི་ཡ་དེ་ཚོ་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙམ་པ་དེ་འདྲ་གི་ཁོ་རང་ཚོ་ཕྱོགས་གཏོགས་ཡང་ན་མཐུན་ཕྱོགས་ཀྱི་རེད་ཚར་དུས། འདི་གི་འབྲེལ་བ་དང་ཧ་ཅང་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདི་གི་འབྲེལ་བ་དེ་ལ་ཆེ་མཐོང་དང་ཁོང་གི་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་རྒྱབ་རྩ་གི་ཆེད་དུ་ཡིན་པའི་བཤད་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་འདི་འདྲ་གཏོང་བ་ཡིན་ན་དེ་གི་མཇུག་འབྲས་ཅི་ཡོང་གི་རེད་ཟེར་ཙམ་པ་མཇུག་འབྲས་ཡིན་ན་ད་བཟང་བ་གི་ཆ་ནས་བཤད་པ་ཡིན་ན་ཨ་ནི་ཨི་རན་གི་ནུས་པ་དེ་དམིགས་བསལ་གི་དམག་གི་སྟོབས་ཤུགས་མཚོན་ཆ་གི་སྟོབས་ཤུགས་དེ་ཧ་ལས་པ་གི་ཆེན་པོ་འགྲོ་དུས་འདི་གི་རང་བཞིན་གི་ད་གཞན་པ་ལ་ཟེར་ཡོང་དུས་ཙམ་པ་གཙོ་བོ་དེ་ཨ་མི་རི་ཀ་རེད་ནི་ལ་མེད་དེ་ལ་ཨ་ནི་ཁ་གཏད་བཅག་རྒྱུ་དེ་ཚོ་ལ་ཡང་དགེ་མཚན་ཆེན་པོ་ཞིག་ཆགས་བསྡད་པ། མ་ཟད་པའི་གི་ཨ་ནི་ཀྱི་ནུབ་ཨེ་ཤི་ཡ་གི་མངའ་ཁུལ་ཡིན་ན་ཨི་རན་ལ་མཚོན་ཆ་འདི་འདྲ་ངོ་མ་ཡོང་སོང་བ་ཡིན་ན་ད་ཧ་ལས་པ་གི་འཇིགས་སུ་རུང་བ་དང་ཁོ་ཕ་ནི་ད་ཅི་ཟེར་གི་རུ་ཀྱི་དངོས་སུ་ད་ནུབ་ཨེ་ཤི་ཡ་དབང་སྒྱུར་བྱེད་མཁན་གི་ད་གང་ལྟར་དེ་འདྲ་གི་རྒྱལ་ཁབ་ཅིག་ཆགས་སྲིད་པའི་གི་ད་གང་ལྟར་དེ་འདྲ་གི་དགེ་མཚན་ཡོད་བསྡད་པའི་གི་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་ད་ངན་པའི་གི་ཆ་ནས་བལྟས་པ་ཡིན་ན། ཨ་ནི་འདི་ཡིས་འདི་འདྲ་གཏོང་བ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དོན་ངོ་མ་ད་ལྟ་བཤད་རྒྱུ་དེ་གནས་ཚུལ་ཐོན་པ་རེད་མ་གཏོགས་འདི་ངོ་མ་ཡིན་མིན་ཟེར་རྒྱུ་དེ་ད་རུང་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་རྒྱུ་མཚན་དེ་འདི་འདྲ་ཡིན་ན་ཧ་ཅང་གི་གསང་བའི་གི་ལས་ཀ་དྲང་བོ་ཅིག་ཡིན་བསྡད་པ་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གཏོང་ཡོད་ན་འདི་གི་རང་བཞིན་གི་འཛམ་གླིང་ནང་ལོགས་ལ་ད་དམིགས་བསལ་གི་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་གཉིས་དུ་ད་ཤར་ནུབ་གཉིས་ལ་བརྩིས་པ་ཡིན་ན་ད་ཨ་མི་རི་ཀ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་དེ་ཡིན་བསྡད་པའི་ཡོངས་གྲགས་འདྲ་རེད་འདི་ལ་མེད་རེད། དེ་ཡིན་ཙམ་པ་ད་དེ་གཉིས་ཀྱི་བར་ལ་ཧ་ཅང་གི་འགལ་ཟླ་ཆེན་པོ་ཆགས་ནས་འདི་གི་འཛམ་གླིང་ནང་ལོགས་ལ་ཨ་ནི་ཀྱི་ཆི་ཟེར་གི་རོགས་དང་ཉེན་ཁ་དེ་ཇེ་ཆེ་བཟོ་རྒྱུ། མ་ཟད་པའི་གི་ཨ་ནི་ཀྱི་འདི་གི་ཨ་མི་རི་ཀ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འབྲེལ་བ་དེ་འདྲ་ཡིན་ན་རང་བཞིན་གི་སྡུག་ཏུ་བཟོ་རྒྱུ་དང་དེ་བཞིན་གི་ཁོང་གཉིས་བར་གི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཀྱི་འགྲན་བསྡུར་གི་རྣམ་པ་དེ་ཤུགས་ཇེ་ཆེ་ཇེ་འགྲོ་འདི་གི་མཐའ་མ་དེ་ལ་འཛམ་གླིང་གི་སྔོན་མ་ནང་བཞིན་གི་ཤོག་ཁག་གཉིས་ཀྱི་ཐོག་ནས་ཨ་ནི་ཀྱི་ཁ་གཏད་བཅག་རེས་བྱེད་པའི་གི་དེ་འདྲ་གི་ཉེན་ཁ་ཅུང་ཆེ་སྲིད་པའི་གི་ད་གང་ལྟར་དེ་འདྲ་གི་གནད་དོན་ཆགས་བསྡད་པ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་ད་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན་འདུག་ཆེ།